ཚང་མ་ལོ་འཚམས་འདྲི་བཀྲ་ཤིས་བདེ་ལེགས། ད་རིང་ང་ཚོ་ཕེར་ཕེགས་དྷརྨ་སུ་རྱ་སེན་ཊར་བྱས་ང་ཚོ་འབྲི་གུང་དགོན་པ་དེ་སླེབས་ཡོད། ཨ་ནི་ད་རིང་ང་ཚོ་དེ་ད་གིན་རྒན་ཚེ་བརྟན་ཆོས་སྒྲོན་ལགས་ཀྱིས་དེ་ག་རེ་སྡེ་ཁག་གིས་སྒྲིག་གནང་སོང་། ཨ་ནི་འགྲེལ་བཤད་དཔེ་ཡག་པོ་བསྐྱོན་སོང་། ཨ་ནི་རྒན་ལགས་ཀྱིས་སྔོན་མ་ང་ཚོ་ནང་ཆོས་དར་སྟངས་བྱས་ར། ཨ་ནི་འདི་ཚང་མ་གི་རྒྱུ་མཚན་ག་འདྲས་སེ་ནས་བཞག་དགོས་ཡོད་བ། ཨ་ནི་དེ་དཀར་པོ་གསུམ་བྱས་མངར་མོ་གསུམ་བྱས། ཨ་ནི་ལུས་པོའི་གི་འགྲེལ་བཤད་བྱས། ཨ་ནི་འདི་ག་འདྲས་སྒྲིག་དགོས་ཡོད་བ། འབོ་འདི་ང་ཚོ་དེ་འདི་འབོ་བྱས་ར། ཨ་ནི་ཕྱེ་མ་བྱས། ཨ་ནི་ག་འདྲས་སྒྲིག་དགོས་ཚང་མ་རྒན་ལགས་ཀྱིས་འགྲེལ་བཤད་དཔེ་ཡག་པོ་བསྐྱོན་སོང་། ཨ་ནི་རྒན་ལགས་ཐུགས་རྗེ་ཆེ། ཨ་ནི་ད་རིང་ངའི་བརྙན་ཐུང་འདི་དམིགས་བསལ་གཞོན་གཞོན་མང་པོ་ལ་ཕན་ཐོགས་པའི་རེ་བ་ཡོད། ང་རང་འདྲ་བོ་ཡིན་ན། སྤྱིར་བཏང་སྡེ་ཁག་རྟག་པར་ཞིག་སྒྲིག་གི་ཡོད། སྡེ་ཁག་སྒྲིག་དུས་ག་ལ་སོ་སོ་དགའ་ཡ་བྱས་ཡག་ཤོས་དེ་སྒྲིག་གི་ཡོད་བ། ཡིན་ནའི་རྒྱུ་མཚན་འདི་ག་ཧ་གོ་གི་མེད། ད་རེས་རྒན་ལགས་ཀྱིས་འགྲེལ་བཤད་དཔེ་ཡག་པོ་བསྐྱོན་སོང་། ཨ་ནི་རྒན་ལགས་ཐུགས་རྗེ་ཆེ། བཀའ་དྲིན་ཆེ། ཨ་ནི་ཚང་མ་ལ་ལོ་གསར་འཚམས་འདྲི་བཀྲ་ཤིས་བདེ་ལེགས་ཡོད་དོ། ལགས་སེ་ཐུགས་རྗེ་གནང་། ཧེ་པི་ལོ་གསར། ཚེ་བརྟན་ཆོས་ལགས་བཀྲ་ཤིས་བདེ་ལེགས། ཨོ་བཀྲ་ཤིས་བདེ་ལེགས། ཨ་ནི་ཚེ་བརྟན་ཆོས་ལགས་ད་རེས་འདིར་ཕེབས་འདུག་ཨ། ཨ་ནི་ང་ཚོ་གི་ཅིག་ད་ང་ཚོ་དེ་སྡེ་ཁག་སྒྲིག་མཁན་ཡོད་ན་མེད་ན་རྟག་པར་ཚེ་བརྟན་ཆོས་སྒྲོན་ལགས་རེད། ང་ཚོ་གི་སྤྱི་ཁང་བྱས། ཨ་ནི་སི་ཊེཊ་ཌི་པཱརཊ་མེན་ཊི་བྱས། ཨ་ནི་དེ་དགོན་པ་འབྲི་གུང་ར་རྟག་པར་ཕེབས་ཀྱི་ཡོད་རེད། ཚེ་བརྟན་ཆོས་ལགས་ཐུགས་རྗེ་གནང་། ཨ་ནི་ཚེ་བརྟན་ཆོས་ལགས་སྐུ་མཁྱེན་འདི་སྡེ་ཁག་གི་སྐོར་ལ་འགྲེལ་བཤད་ཅིག་སྐྱོན་རོགས་གནང་། ང་ཚོ་སྤྱིར་བཏང་ལོ་ལྟར་རེ་བཞིན་སྡེ་ཁག་ད་སྒྲིག་གི་ཡོད་རེད་ཡ། མཆོད་པ་ཕུལ་ཡ་བྱས་ར། ཨ་ནི་འདིའི་རྒྱབ་ལོགས་ལ་རྒྱུ་མཚན་དེ་འདྲ་མང་པོ་ཡོད་རེད་གསུང་གི། འདི་ག་འདྲ་ཡིན་ན་སྐུ་མཁྱེན་འགྲེལ་བཤད་ཅིག་སྐྱོན་རོགས་གནང་རྒན་ལགས། ཨ་ནི་ཚང་མ་ལ་ད་ལྟ་ང་ཚོ་འབོ་དང་ཨ་ནི་ཆང་ཕུད་དང་ཨ་ནི་ད་ལྟ་དེ་ས་འདི་ཡོད་བ་རྒན་ལགས། ང་ཚོ་དཀར་པོ་གསུམ་དང་ཨ་ནི་མངར་མོ་གསུམ་ཕུལ་ཡ་བྱས་པ། དཀར་གསུམ་དང་མངར་ག་རེ་མངར་གསུམ་འདི་ཚང་མ་སྐོར་ལ་འགྲེལ་བཤད་རོབ་ཅིག་སྐྱོན་རོགས་གནང་རྒན་ལགས། ཐུགས་རྗེ་ཆེ། ལགས་སེ། ཚང་མ་ལ་ཡ་ད་ལོ་ད་སྤྱི་ལོ་2050ཐམ་པའི་གི་ད་ཅིག་གི་བོད་པའི་ལོ་གསར་ཤར་གྱི་ཡོད་རེད། ད་ལོའི་ལོ་འདི་ད་ཡོད་རེད། བྱས་ཙང་ད་ལྟ་དཀོན་མཆོག་ལགས་བཀའ་འདྲི་གནང་བ་ནང་བཞིན་རེད། སྤྱིར་བཏང་ལོ་གསར་ཟེར་དུས་མི་ཚང་མས་ཀྱི་ལོ་གསར་བྱེད་ཀྱི་ཡོད་རེད། ད་བོད་པ་གཅིག་པོ་མ་རེད། འཛམ་བུ་གླིང་མི་ཚང་མ་སོ་སོ་སོའི་ལུགས་སྲོལ་ལ་དཔག་པའི་ཅིག་ལོ་གསར་པ་ཤར་དུས་ཙམ་ནས་བྱེད་ཡས་ཀྱི་ལུགས་སྲོལ་ཡོད་རེད། འདི་ནང་བཞིན་ང་རང་ཚོ་བོད་པ་ལས་ལོ་གསར་ཟེར་དུས་མི་ཚང་མས་ཀྱི་ཅིག་ད་གཞུང་འབྲེལ་ཐོག་ནས་འདུག་སེ་སྡེར་ཁ་སྒྲིག་བྱས་ནས་མཆོད་པ་ཕུལ་གྱི་ཡོད་རེད། ད་འདི་ཡིན་དུས་མཆོད་པའི་རྫས་འདི་རེད། དཔེར་ན་ཆ་བཞག་པ་ཡིན་ན་ང་རང་ཚོ་འདྲ་བོ་ཅིག་ད་བོད་པ་ཡིན་ན་སྔོན་མ་ནས་ར་ད་ལུགས་སྲོལ་ད་དར་བ་ནས་བྱས་ནས་ང་རང་ཚོ་སུ་ཡིན་ནའི་སོ་སོའི་ཕུད་འདི། དཔེར་ན་ང་རང་ཚོ་མང་ཆེ་ཞིང་པ་དང་འབྲོག་པ་རེད། བྱས་ཙང་འབྲོག་པའི་ཅིག་སེམས་ཅན་ད་ར་ལུག་སེམས་ཅན་གྱི་ཕུད་འདི་ཕུལ། ཞིང་པ་ཚོས་སོ་སོའི་སྟོན་ཐོག་གི་ཕུད་འདི་ཕུལ། འདི་བྱས་ཏེ་ལོ་མཇུག་མ་འདི་ད་ཡག་པོ་འདི་ལས་ཡག་ག་ཡོང་ཡག་གི་སྨོན་ལམ་རྒྱབ་བྱས་ནས་ང་རང་ཚོ་ལོ་རྟག་པར་བཞིན་ལོ་ད་ལོའི་ལོ་འདི་དཔེ་ད་སྐྱིད་པོ་བྱུང་སོང་། ཡག་པོ་བྱུང་སོང་། བདེ་པོ་བྱུང་སོང་། ད་མ་འོངས་པའི་ལོ་འབྱུང་འགྱུར་གྱི་ལོ་དེ་དེ་ལས་ཡག་ག་ནད་མེད་ཚེ་རིང་ཡོང་བའི་སྨོན་ལམ་རྒྱབ་བྱས་ནས་རྟག་པར་ད་སོ་སོས་ཕུལ་གྱི་ཡོད་རེད། བྱས་ཙང་ད་ལྟ་ཁྱེད་རང་བཀའ་འདྲི་གནང་བ་ནང་བཞིན་ང་རང་ཚོ་ཡི་འདི་སྡེར་ཁ་སྒྲིག་དགོས་ཡ་རྒྱུ་མཚན་དེ་ག་རེ་ཟེར་ན་འདི་རེད། ད་དེ་ལོ་རྒྱུས་ཐོག་ནས་མར་ཅིག་བིག་ཙམ་ཞུས་པ་ཡིན་ན་རྩ་བའི་ད་བཤད་སྲོལ་མང་པོ་ཡོད་རེད། ད་ཡིན་ནའི་ད་ལྟ་ང་ཚོས་འདི་སྡེར་ཁ་སྒྲིག་ཡས་དེ་ཅིག་སེམས་ཅན་འདྲ་བོ་ཅིག་ང་རང་ཚོ་ཅིག་དུད་འགྲོ་སེམས་ཅན་ཅིག་གི་སྒོ་ཕྱུགས་སེམས་ཅན་ཅིག་གི་ཅིག་ང་ཚོ་ཡར་ཕུལ་གྱི་ཡོད་པའི་མོས་པ་དེ་བྱས་བྱས་ནས་ཕུལ་གྱི་ཡོད་རེད། དེ་གས་ཚང་མ་ལ་དེ་གང་ཡིན་ཟེར་ན་སྔོན་མ་ནང་ཆོས་མ་དར་བའི་སྔོན་ལ་ད་ང་རང་ཚོ་ཡིན་ནའི་རེད། འཛམ་བུ་གླིང་མི་མང་ཆེ་དེ་བྱེད་ཀྱི་ཡོད་རེད་བ་ལ། ཅིག་གི་ག་རེ་ཞུ་དགོས་རེད་ད། ཉི་མ་དང་ཟླ་བ་དང་ཤིང་སྡོང་དང་འདི་བ་ལ་ད་ཅིག་མང་པོ་ཅིག་ལ་ཅིག་གི་སོ་སོའི་ཆོས་འདྲ་བོ་ཅིག་བྱས་བྱས་འདི་དུས་བྱེད་དུས་ཨ་ནི་སྐབས་དེ་དུས་དམར་མཆོད་དེ་དར་ཡོད་ས་རེད། ད་ཨིན་ཇི་སྐད་ནི་ཤ་མི་ཡི་ཙམ་ཟེར་གྱི་འདུག་ཨ་འདི་དར་དུས་དམར་མཆོད་དེ་ཕུལ་དུས་ད་འབྲོག་པ་ཡིན་ན་སེམས་ཅན་ར་ལུག་ག་རེ་ནས་ཅིག་དེ་བསད་བྱས་ནས་ཡར་ཕུལ་ཡ་ལུགས་སྲོལ་ཡོད་རེད། ཨ་ནི་ད་ག་ནང་བཞིན་ཞིང་པ་ཡིན་ན་ཞིང་པའི་སྟོན་ཐོག་ནས་བྱུང་བའི་གི་ད་སོ་སོའི་གི་ག་རེ་ཡིན་ནའི་དེ་ཚོ་གྲོ་ཞིབ་རེད། གྲོ་དང་ཚང་མ་ཕུལ་ཡ་ཡོད་རེད། བྱས་ཙང་ད་ལྟ་འདྲ་བོ་ཅིག་ན་རྗེས་ལ་ནང་ཆོས་འདི་དར་བའི་རྗེས་ལ་བོད་ལ་ནང་ཆོས་དར་དུས་ཙམ་ནས་སེམས་ཅན་བསད་ཡ་དང་མི་ལ་འཚེ་བ་བྱེད་ཡ་འདི་ད་ང་ཚོས་སྤང་དགོས་ཡ་དང་བཞག་དགོས་ཡ་དེ་གའི་ཚང་མའི་གི་འདི་ཚུར་སླེབས་དུས་ཙམ་པ་ལ། ཨ་ནི་གཞི་ནས་ད་ཡིན་ནའི་མ་ནང་ཆོས་དར་དུས་ད་ང་ཚོ་ལོ་གསར་ནི་བཏང་དགོས་ཀྱི་རེད། ད་སྔོན་མ་ནས་འདི་འདྲ་བྱེད་ཀྱི་རེད། ད་ག་འདྲ་བྱེད་ཀྱི་རེད་ཟེར་དུས་ཨ་ནི་ད་སྐབས་དེ་དུས་ཀྱི་མི་མཁས་དབང་ཚོས་ཀྱི་མར་བསླབ་གནང་ཡིན་ནའི་འདྲ། བླ་མ་དང་འདི་ཚོས་ཀྱི་བསླབ་གནང་ཡིན་ནའི་འདྲ། དེ་འདྲ་བྱས་ནས་ཁྱེད་རང་ཚོ་འགྲིག་ནམ་རྒྱུན་ག་རེ་བྱེད་ཀྱི་ཡོད་ནའི་ད་ག་རང་ནང་བཞིན་བྱས་ནས་འགྲིག་ཟེར། ཡིན་ནའི་མཚོན་དོན་རང་བྱེད། ད་འདི་ཟེར་དུས་ཡིན་ན་མ་འདུག་ཟེར། ད་རྩ་བའི་ང་ཚོས་ག་དུས་ཡིན་ནའི་གཅིག་གཉིས་གསུམ་བཞི་ལྔ་དྲུག་དགུ་10་འདི་འདྲ་བྱེད་དུས་ཡང་ག་རེ་གྲངས་ཀ་འདི་ག་རེ་ཞུ་དགོས་རེད། སྐྱིད་པོ་དགའ་པོ་སྐྱིད་པོ་སྡུག་པོ་ཟེར་འདྲ་མི་ཚེ་ནང་ལ་དགའ་སྐྱིད་སྡུག་གསུམ་འདི་ཚོ་ཡོང་གི་ཡོད་དུས་ཙ་ནས་འདི་ཚོ་ད་མཚོན་དོན་བྱས་ཏེ་འབྲི་དགོས་རེད། དཔེར་ན་ང་ཚོ་སྔོན་མ་ང་རང་ཚོ་ད་ཅིག་ཞིང་འབྲོག་ཡིན་པའི་སྐབས་ལ། ལུག་ཅིག་གིས་ད་ལྟ་ང་ཚོ་མང་ཆེ་ད་ད་རིང་འདི་ལ་ད་ངས་ལུང་པོ་དམིགས་བསལ་ཕུལ་མེད། ཁ་སང་ད་དགོངས་པ་སོང་ཙང་ལུང་པོ་ཕུལ་ནས་བདེ་བོ་ཟེར་མི་འདུག་བྱས་ཙང་ལུག་མགོ་འདི་བཞག་སྲོལ་ཅིག་ཡོད་རེད། འདི་གང་ཡིན་ཟེར་ན་ལུག་འདི་སྒང་ཚང་ཡར་ཕུལ་ཡས་མེད་ཙང་ལུག་གི་མགོ་འདི་ཕུལ་གི་ཡོད་རེད། ཨ་ནི་བྱས་ཙང་འདིའི་རྗེས་ལ་ཨ་ནི་དམར་མཆོད་ཕུལ་ཡ་དང་འདི་ཚོ་མཚམས་བཞག་དུས་ཙང་ནས་ད་འདི་འདི་ཚང་མ་མཚོན་དོན་རེད། འདི་འདྲ་བོ་ཅིག་ན་ང་ཚོས་ཀྱི་འདི་རེད། ང་ཚོ་ད་ལྟ་བཤད་ཚོད་ལ་པི་པི་ཏོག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 ་ཟེར་བ་ལའང་། པི་པི་ཏོག་ཏོག་ཟེར་འདི་ཅིག་པི་ཏོག་ཏོག་འདྲ་བོ་ཆུང་ཆུང་ཅིག་ཏོག་ཏོག་ཅིག་ཤར་ཡིན་ནའི་ང་རང་ཚོ་འདུག་སེ་མ་བསམ་བློ་བཏང་ནས་ལོ་རྒྱུས་ལ་དཔྱད་ཞིབ་བྱེད་དུས་འདི་མགོ་དེ་མཚོན་གྱི་འདུག་ཨ། སེམས་ཅན་ཡིན་ནའི་མི་ཡིན་ནའི་འདི་མགོ་དེ་མཚོན་གྱི་རེད། ཨ་ལས། དེ་ནས་འདི་སྦུ་ལུག་ལའང་། སྦུ་ལུག་དེ་ལས་ཁ་ཤས་ཀྱིས་ད་བཤད་སྲོལ་འདྲ་མི་འདྲ་ཡོད་རེད་ནས་མང་ཆེ་ནང་ལ་འདི་ཀླད་པ་འདི་མཚོན་གྱི་རེད། མགོ་གི་རྗེས་ལ་ཀླད་པ། དེ་ནས་འདི་སྨུག་དུང་དང་འདི་ཚོའི་གྲས་འདི་ཚོ་ང་ཚོ་སྒལ་ཚིགས་སྒལ་པའི་ཚིགས། ཨོ་ལགས་སེ། འདི་མཚོན་གྱི་རེད། ཨ་ནི་འདི་ད་ཅིག་གྲོད་པ་དང་དེ་འདྲ་ཡོད་རེད། ང་རང་ཚོའི་ནང་ཁྲོལ་དེ་མཚོན་གྱི་ཡོད་རེད། འདི་ཚོ་ཉབ་ཤག་འདི་ཚོའི་གྲས་འདི་རྐང་ལག་རྐང་པ་ལག་པ་ཚིགས་དེ་ཚོ་མཚོན་གྱི་འདུག་བཅུ་རིག་བརྒྱབ་འདུག་བ། ལའང་ལའང་། དེ་ནས་ད་དུང་བསམ་བློ་བཏང་པ་ཡིན་ན་སེམས་ཅན་གྱི་མགོ་དང་ཀླད་པ་དང་འདི་གས་ཚང་མ་ད་གཟུགས་པོ་རྐང་པ་དང་ལག་པ་ཚང་མ་མེད་ན་གཟུགས་པོ་ལ་རྡོག་རྡོག་ཅིག་ལྷག་གི་འདུག་བ། ལའང་། འོ་དེ་ད་འདི་ཨམ་ཅོག་འདི་མཚོན་གྱི་རེད། དེ་ལ་ཁོ་ཤོག་གི་ལབ་རེད། ཁོ་ཤོག་ལབ་ན་ཅིག་གཟུགས་པོའི་གི་མགོ་འདི་མེད་པ་བྱས་རྐང་པ་ལག་པ་མེད་ན་རྡོག་རྡོག་ཅིག་ལྷག་ཡོང་ང་། འོ་དེའི་མཚོན་དོན་ད་དེར་མིང་སྙིང་རྗེ་ཞིག་བཏགས་བྱས་ནས་བོང་གུའི་ཨམ་ཅོག་ཟེར་ཅིག་ག་འདི་འདི་ཆེན་པོ་ཡོད་ཙང་བོང་གུའི་ཨམ་ཅོག་ཟེར་འདུག་བྱས། སྤྱིར་བཏང་འདི་མང་ཆེ་བརྒྱད་བཞག་ན་འགྲིག་གི་ཡོད་རེད། འདི་བོང་གུའི་ཨམ་ཅོག་འདི། ད་ཡིན་ན་ཡང་ང་ཚོས་གི་ག་ཚོད་ཐོག་བཞག་ནས་སུ་འདི་རེད། འོ་འདི་འདྲས་བྱས་བྱས་མཚོན་དོན་རང་རེད། ད་ཅིག་ང་རང་ཚོ་ནང་ཆོས་འདི་ད་ག་རེ་ཞུ་དགོས་རེད། སྔོན་མ་དམར་མཆོད་ཕུལ་གྱི་ཡོད་རེད། དེ་དུས་ཆོས་དང་དེ་འདྲའི་ཞེ་དྲག་དར་མི་འདུག་ད་ག་རེ་སོ་སོས་སྐྱབས་ག་འདྲ་བཅོལ་བ་ཡིན་ནའི་སོ་སོས་ཅིག་སྤྱོད་སྟངས་ལོགས་ཀ་ཅིག་ཐོག་ནས་ཞུ་གི་ཡོད་རེད། དེ་ཆར་ནང་ཆོས་དར་བྱས་ནས་ཨ་ནི་སེམས་ཅན་ལ་འཚེ་བ་མེད་པ་དང་བསད་མ་དགོས་བྱས། ད་འདི་ཚོ་ཕུལ་སྙིང་བྲོ་གི་ཡོད་ན་མཚོན་དོན་རང་བྱས་བྱས་ཕུལ་དགོས་རེད། འོ་འདུག་སེ་རེད། དམིགས་པ་འོ་འདུག་སེ་བྱེད་དགོས་རེད། ལགས་སེ། ག་དུས་ཡིན་ནའི་ཁྱེད་རང་ཚོ་ཡར་གྲངས་ཀ་སྐྱོན་དུས་དགའ་སྐྱིད་སྡུག་དགའ་སྐྱིད་སྡུག་དེ་འདྲ་ཞིག་རེད། ཨོ་རྒན་ལགས་ང་ཚོ་པཱ་ལགས་ཁོ་རང་ཚོས་གསུང་གི་ག་དུས་ན་འདི་ཟློས་གར་འབྲི་དུས་སྐབས་ལ་ཡིན་གཅིག་མིན་གཅིག་གྲངས་ཀ་རྩིས་གསུང་གི་འདུག་ཁ་ཤས་ཀྱིས་རྐང་དྲུག་འདྲ་བོ་འབྲི་གི་འདུག་ཡིན་གཅིག་མིན་གཅིག་ང་ཚོ་རྐང་བརྒྱད་ནས་མང་ང་བྲིས་ན་ཡག་པོ་ཡོད་རེད་གསུང་གི། སྤྱིར་བཏང་བརྒྱད་དེ་ཡག་པོ་འདུག་བ་དེ་དགའ་བྱས་སྐྱིད་བྱས་སྡུག་བྱས་ཨ་ནི་དགའ་པོ་དང་སྐྱིད་པོ་ལ་བཞག་ན་ཡག་པོ་ཡོད་རེད་གསུང་གི་འདུག་སྡུག་པོ་ལ་མ་བཞག་ད་རྟེན་འབྲེལ་རྩ་བ་ར་འདི་བྱས། ཨ་ནི་རྒན་ལགས་དེ་ལུས་པོའི་འདུག་བ། ལུས་པོའི་ཅིག་གསུང་རོགས་གནང་། འགྲེལ་བཤད་ཅིག་སྐྱོན་རོགས་གནང་། ལུས་པོའི་འདི་ད་ད་གིན་ཞུས་པ་ནང་བཞིན་ང་རང་ཚོའི་མང་ཆེ་སྔོན་མ་ནས་ཚང་མ་ཞིང་འབྲོག་ཡིན་ཙང་ཞིང་པའི་གི་ཐོན་སྐྱེད་དང་པོ་དེ། དཔེར་ན་བོད་དུ་བ་སྔོན་མ་སྔོན་མ་ཡིན་ན་དེ་ལུས་པོའི་འདི་བཏབ་དུས་ཙ་ནས་དགའ་རོགས་ནས་ཡག་པོ་ཅིག་སྐྱེས་སོང་ན་ཨོ་ད་ད་ལོ་ང་ཚོ་ཅིག་གི་སྟོན་ཐོག་ཡག་པོ་ཡོང་ས་རེད། ད་ད་རེས་རྟེན་འབྲེལ་དཔེ་ཡག་པོ་འདུག་ཟེར་ཡ་དེ་འདྲའི་ཟེར་གོ་རེད་བསམ། བྱས་ཙང་དེ་ལ་བལྟས་ཕྱིན་ད་ལོ་གནམ་གཤིས་ག་འདྲ་ཡོང་ས་རེད་དེ་འདྲའི་གི་བཤད་ཐུབ་ཡོད་རེད། འདི་ལོ་གཅིག་གི་ཕུད་དེ་བྱས། འབྲོག་པའི་གི་མར་དེ་བྱས། ཨ་ནི་དེ་ནས་ང་རང་ཚོའི་ཁ་ལག་ལ་བྲོ་བ་སྟོན་ཡ་ཚྭ་དེ་བྱས། ཨ་ནི་ང་རང་ཚང་མས་ད་མི་སུ་ཡིན་ནའི་གསོལ་ཇ་མཆོད་དགོས་རེད་བ། ད་དེ་བ་ཡིན་ན་ཇ་ཀོ་ཧྥི་ཡིན་ནའི་ཇ་རང་རེད། ད་བྱས་ཙང་གསོལ་ཇ་དེ་བྱས། ཨ་ནི་ཕ་གི་ང་ཚོའི་ཆང་རག་དེ་ཡར་ཕུལ། འོ་འདི་འདྲས་བྱས་ནས་རྟེན་འབྲེལ་བྱས། ད་ག་ནང་བཞིན་ང་ཚོའི་འདི་བ་ལ་ད་ཏིང་ནང་ལ་མང་པོ་བསྒྲིགས་འདུག་བ་ལ། འདི་ང་རང་ཚོའི་བཤད་སྲོལ་འདི་རེད། དཀར་པོ་གསུམ་བསྒྲིག་དགོས་རེད། ལའང་། དཀར་པོ་གསུམ་ད་དཔེར་ན་འདི་ཡིན་ན་དཀར་པོ་གཅིག་དཀར་པོ་གཉིས་དཀར་པོ་གསུམ་འདུག་བ་ལ། ལའང་། དེ་ནང་བཞིན་མངར་མོ་གསུམ་ཁ་མངར་མོ། ལའང་། ལའང་། མངར་མོ་ཡོང་ཡ་དེ་འདི་འདྲས་གསུམ་བསྒྲིགས། དེ་འདྲ་བྱས་ནས་སོ་སོའི་གི་ཐོན་ཁུངས་ལ་དཔག་པའི་ག་རེ་ཕུལ་ནའི་འགྲིག་གོ་རེད། ཡིན་ནའི་ད་མང་ཉུང་དང་ཆེ་ཆུང་ཟེར་དེ་སོ་སོ་སོ་རེད། ཡིན་གཅིག་མིན་གཅིག་བརྒྱད་དང་དགུ་དང་10་དང་དེ་འདྲ་མ་བྱུང་ནས་སོ་སོ་ག་རེ་ཕུལ་ནའི་གི་ཅིག་ག་རེ་ཤོར་རེད། ད་ལོ་མཇུག་མ་དེ་དེ་ཤ་ད་ད་ལོ་ལས་བཟང་ང་ཡོང་ང་ཤོག་དེ་འདྲའི་གི་སྨོན་འདུན་ཐོག་ནས་རེད། ད་ནང་བཞིན་ང་ཚོའི་གྲོ་སོ་ཕྱེ་མ་དེ་འབོ་འདུག་བ། འབོ་འདི་ནང་ལ་དེ་ལ་གྲོ་ཡོད་རེད། གྲོ་འདི་ཁ་དྲོ་བའི་གྲོ་འདི་བྱས། འདི་ང་རང་ཚོའི་ཐོན་ཁུངས་དང་ཞིང་པའི་ཐོན་ཁུངས་གྲོ་འདི་བྱས། འདི་ང་ཚོའི་རྩམ་པ་གི་འདི་ཕྱེ་མ་བཟོས། ཕྱེ་མ་འདི་ག་དུས་ནས་གཡས་ཕྱོགས་ལ་བཞག་དགོས་རེད། ག་ཟེར་ན་མི་མང་ཆེ་ལག་པ་གཡས་པས་བྱེད། ག་རེ་ང་རང་ཚོ་ནམ་རྒྱུན་ནས་ནི་ལག་པ་གཡོན་པས་མ་བྱེད་གཡས་པས་བྱེད་ཟེར་ཡོད་ཅོག་འོ་འདི་འདི་ཞིག་འདུག་སེ་ཕུད་རྡོག་གསུམ་བྱས། འོ་འདི་འདུག་སེ་བྱས་ནས་སོ་སོའི་སྨོན་ལམ་ག་རེ་སྐྱོན་གྱི་ཡོད་ནས་འདི་སྐྱོན། འདི་ཆང་ཕུད་འདི་ཆ་ཡོད་མེད་ཀྱི། ལགས་སེ། འདི་གི་བྱས། འོ་འདུག་བྱས་འདི་དེ་རིང་ང་ཚོའི་འབྲི་གུང་དགོན་པ་དྷརྨ་སུ་རི་ཡ་དགོན་པ་ལ་ཡར་འདུག་བྱས་བྱས་ནས་ ད་ལོའི་ལོ་གསར་གྱི་སྤྱི་ལོ་2150ཐམ་པའི་ལོ་གསར་གྱི་དུས་དེར་ག་འབྲི་ག་བཅར་བ་ཡིན། ཨ་ནི་ཡང་ཁ་ཤས་ཀྱིས་མཇལ་དར་དེ་སྒྲོན་མཁན་ཅིག་དང་མ་སྒྲོན་མཁན་ཅིག་དེ་སོ་སོ་སོའི་འདོད་པ་རེད། སོ་སོའི་གྲངས་ཀ་འདི་བཞེངས་ཀྱི་ཡོད་པ་དང་ཡང་སོ་སོའི་མཐོང་འདོད་རང་རེད། དེ་ཚོའི་གྲས་ད་ག་ཚོད་དཀོན་མཆོག་ལ་ག་རེ་ཕུལ་ཐུབ་པ་ཡིན་ནའི་སོ་སོའི་ད་ཅིག་གི་མཐུན་འགྱུར་ཐོག་ནས་ཆ་རྐྱེན་ག་འདྲའི་ཡོད་ནའི་ད་རང་ཐོག་ནས་ཕུལ་ནས་འགྲིག་གི་ཡོད་རེད། ད་འགྲོ་སྟངས་འགྲོ་བྱས་ན་ཨོ་འདུག་སེ་འགྲོ་བྱེད་རེད། ལགས་སེ། རྒན་ལགས་ཐུགས་རྗེ་གནང་། བཀའ་དྲིན་ཆེ། ད་རེས་འགྲེལ་བཤད་དཔེ་ཡག་པོ་བསྐྱོན་སོང་། ང་ཚོ་མང་ཆེ་ད་གཞོན་སྐྱེས་དེ་ཚོས་ཧ་གོ་གི་ཡོད་མ་རེད། ད་དེ་ང་ཚོ་རྒན་ལགས་ཀྱིས་ད་རེས་གོ་སྐབས་གནང་སེ་ང་བི་ཌིའོ་རྒྱག་རག་སོང་། ཨ་ནི་བརྙན་ཐུང་དེ་མི་ཚང་མ་ལ་ཕན་ཐོགས་པའི་རེ་བ་ཡོད། རྒན་ལགས་ཐུགས་རྗེ་ཆེ། བཀའ་དྲིན་ཆེ། ཨ་ནི་ལོ་གསར་བཀྲ་ཤིས་བདེ་ལེགས་ཡོད་དོ། རྒན་ལགས་འཚམས་འདྲི་བཀྲ་ཤིས་བདེ་ལེགས། ལགས་སེ། རྒན་ལགས་ཐུགས་རྗེ་གནང་། Thank you. ལགས་ད་ང་ཚོ་དེ་སྡེར་ཁ་ཚང་མ་ལས་ཀ་ཚར་ཚར་རེད། རྒན་ལགས་སྐུ་མཁྱེན་བརྟན་པོ་བྱས་ན་ང་ཚོ་གྲངས་ཀ་ཅིག་སྐྱོན་རོགས་གནང་། རྒན་ལགས་སྡེར་ཁ་དེ་གྲངས་ཀ་ཏག་ཏག་འགྲིག་འདུག་འགྲིག་མི་འདུག་ལ། ད་རྟེན་འབྲེལ་རྩ་བ་འགྲོ་ར་རྒན་ལགས། ལགས་རེད་ལགས་རེད། ད་འདི་ད་གིན་ཞུས་པ་ནང་བཞིན་འདི་ནི་ཡང་སྤྱི་བཏང་འདི་བོང་གུའི་ཨམ་ཅོག་འདི་བརྒྱད་བཞག་གོ་རེད། གཅིག་གཉིས་གསུམ་བཞི་འདུག་གྲངས་ཀ་བརྒྱད་ཡོད་ར། གཉིས་བཞི་ལྔ་དྲུག་བདུན། ཡིན་ནའི་འདི་ངས་ད་དགོངས་པ་སོང་ཙང་ཏིས་ཡར་ཐོག་ཡོང་ཡས་ཆེད་དུ་མང་ང་བཞག་ཡིན། ཡང་འདི་ཚོ་ལ་ག་ཚོད་ཐོག་ཡོད་ནའི་གྲངས་ཀ་ཡོད་མ་རེད། ཡིན་ནའི་ཡི་གེ་མཐའ་མ་དེ་བཞག་དུས་ཙ་ནས་ང་རང་ཚོ་མི་ཚེ་ནང་ལ་དགའ་པོ་སྐྱིད་པོ་སྡུག་པོ་ཟེར་མཁན་དེ་ཡོད་ར། སྐྱིད་པོ་ག་དུས་ཡིན་ནའི་བསམ་བློའི་ནང་ལ་འདི་མི་ཚེ་གཅིག་གི་ནང་ལ་ཡོང་ཡས་ཀྱི་བྱ་བ་འདི་ཚོའི་གྲས་ལ་ང་ལ་བྱ་བ་འདི་གས་ལ་ལམ་ལྷོང་ཡོང་བ་ཤོག་སྨོན་ལམ་རྒྱག་གི་ཡོད་དུས། ཨ་ནི་དགའ། དང་པོ་དེ་ལ་དགའ། སྐྱིད། སྡུག་དགའ། སྐྱིད། སྡུག་དགའ། སྐྱིད། སྡུག་དགའ། དགའ་དེ་སྒང་ལ་བཞག་དགོས། དགའ་པོ། ལགས་སེ། Joyful. ལགས་སེ། རྒན་ལགས་ཐུགས་རྗེ་ཆེ། བཀའ་དྲིན་ཆེ། སྐུ་ཁམས་བཟང་། ལགས་སེ། རྒན་ལགས་ཐུགས་རྗེ་གནང་། ལགས་སེ། ཐུགས་རྗེ་གནང་རྒན་ལགས། ལགས་སེ།